རྒན་ཚེ་རིང་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་རྒན་ལགས་ནི། སྔོན་མ་ད་རྒན་བོད་ནས་གྲྭ་པ་བཟོས་རེད་བ། བོད་དགའ་ལྡན་ནས། འདི་ཡིན་དུས་རྒན་སྔོན་མ་གྲྭ་པ་བཟོ་དུས། མཁན་པོ་སུའི་སྐབས་ལ་རྒན་འདི་རབ་ཏུ་བྱུང་རེད། ང་མཁན་པོ་དེ་ནས་ཧམ་གདོང་མཁན་པོ་བསོད་ནམས་གླིང་ག་རེད། འོ་དེའི་སྐུ་མདུན་ལ་ད་དགེ་ཚུལ་བླ་མ་ཁོ་རང་རེད། ང་ལོ་7་གྲྭ་པ་བྱས་རེད། ཨ་ལས་ལགས། འོ་ཡ། ཨ་ནི་ད་རྒན་གྱི་མཚན་ལ་བསོད་ནམས་ག་རེ་བཏགས་ཡོད་རེད། ལགས། ངའི་ནང་མིང་ལ་བསོད་ནམས་ངག་དབང་། ཨ་ལས་ལགས། ཨ་ལས་ང་ཚོ་རྒན་ངག་དབང་ངག་དབང་ལ་བསོད་ནམས་ངག་དབང་ཡིན་པ་རེད། འོ། ཨ་ལས་ལགས། ཨ་ནི་རྒན་ལགས་ང་འདི་དམིགས་བསལ་ཞུ་ཡས་ཅིག་ལ་ད་བོད་ལ་ང་ཚོ་བོད་དགའ་ལྡན་ལ། ཆོས་གྲྭ་ཆེན་མོ་13་ཚོགས་ཀྱི་ཡོད་རེད་བ། འོ་དེ་ཆོས་གྲྭ་ཆེན་མོ་13་ཚོགས་སྟངས་དེ་ག་འདྲ་ག་འདྲ་ཚོགས་ཀྱི་ཡོད་རེད། ཨ་ནི་རྒན་ཅིག་གསུང་རོགས་གནང་དང་། འོ་ད་འདི་ད་ལྟ་སྲིད་དོན་ཐོག་གི་གདུང་རྟེན་གྱི་མདུན་ལ་དེ་ཅིག་ཡོད་རེད། ད་ཚོམས་ཆེན་ཆེན་པོ་ཅིག་དེའི་ནང་ལ་གྲྭ་ཚང་གི་གདོང་གྲལ་ར་བྱས། ཀོང་པོ་ཁམས་ཚན་བྱས། ཕ་ར་ཁམས་ཚན་བྱས། དགྲ་གཉེན་ཁམས་ཚན། འོ་དེ་དེ་ག་དེ་ཡོད་རེད། འོ་དེ་གས་ཀྱི་དེ་ཚོགས་བྱས་ནས་དེ་སློབ་དཔོན་དེ་ལ་མཁན་པོ་ཕེབས་ཀྱི་མ་རེད། དེ་རྣམ་རྒྱལ་གྲྭ་ཚང་གི་སློབ་དཔོན་ཅིག་ཕེབས་དགོས་རེད། འོ་དེ་སློབ་དཔོན་འོ་དེ་རྣམ་རྒྱལ་གྲྭ་ཚང་མཁན་པོ་དེ་གནང་གི་རེད། ཨ་ནི་དེ་ཁོ་རང་ཆ་ཚང་གྲྭ་ཚང་གི་དེ་བྱས། ད་གྲྭ་ཚང་གི་ཡིན་པ་ག་བྱེད་དགོས་མ་རེད། ད་དེར་འགྲོ་སོང་བཏང་དེ་འདྲ་བྱས་ཡོད་མ་རེད། མི་གའི་གྲ་སྒྲིག་བྱེད་ཡ་དང་དེ་མ་གཏོགས། ཨ་ནི་དབང་ཆ་དབང་ཆོག་ལེན་དབང་ཁ་ཐུག་དེ་ལ་གྲྭ་ཚང་གི་དབང་ཆ་ཅིག་བཏང་དགོས་རེད། ཨ་ལས་ལགས། ཇ་ཅིག་ཇ་ཉག་པ་ཅིག་ཡོད་རེད། འོ་དེ་བཏང་གི་རེད། འོ་དེ་ཡིན་ན་མ་གྲྭ་ཚང་ནས་བཟོས་བྱས་ས་ཡིན་ན་མ་ལེན་དགོས་རེད། ཐག་རིང་པོ་རེད་གྲྭ་ཚང་ད་དེ་བར་དུ་ལ། ཨ་ལས་ལགས། འོ་དེ་ཇ་དེ་གཉིས་དེ་གང་ག་གྲྭ་པ་རྡོབ་རྡོབ་རྐྱང་རྐྱང་མ་གཏོགས་མི་ཆུང་ཆུང་འདྲ་པོ་དེ་འདྲ་དེ་ཁོ་དེ་འཁྱོག་གི་མ་རེད། ཨ་ལས་ལགས། ཁོ་དུས་རྫ་མའི་ཁོ་དེ་གཡུ་རྩི་མ། ནི་དེང་སང་ཡིན་ན་འདུག་བ་ཡིན་ན་ཧ་ཡང་ཁོ་དེ་འདུག་བ། ཧ་ཡང་ཁོ་དེ། འོ་དེ་ལས་ཆེ་ཙམ་རེད་པ་དེ་འདྲ་ཡོད་རེད་ཁོ་ནི། ཨ་ལས། འོ་དེ་འདྲ་རེ་རེ། དེ་ནི་རྡོབ་རྡོབ་རེ་རེ་འཁྱེར་བྱས་དེ་ཤོག་ཁག་དེ་ཚོ་བརྒྱབ་བྱས་པང་བསྒྲིགས་བྱས་མར། དེ་ནི་དེ་གསོལ་ཇ་མར་ཕུལ་བ་ཡོང་གི་རེད། ཨ་ལས། འོ་དེ་བྱས། དེ་ལ་མཆོད་གཡོག་ད་གྲྭ་ཚང་གི་མཆོད་གཡོག་དེ་མར་ཕ་རག་བྱེད་ཀྱི་རེད། ཨ་ལས། ཕ་ར་ཁམས་ཚན་གྱི་དུས་རྒྱུན་རབ་གནས་ཚོགས་ཀྱི་རེད་བ། རབ་གནས་དང་གསང་འདུས་ཚོགས་དུས་དེ་དུས་མཆོད་གཡོག་དེ་འོ་ཕ་ར་ཁམས་ཚན་གྱིས་བྱེད་ཀྱི་འདུག་ཨ་ལས་ལགས། འོ་དེ་མཆོད་གཡོག་གང་ག་འོ་དེ་དེ་བྱས་འོ་དེ་འདྲ་ཞིག་ཚོགས་ཀྱི་རེད། ཨ་ནི་དེའི་འོག་དེ་ལ་ཨ་ནི་ཤག་རྩེ་གི་འཇིགས་བྱེད་ཡོད་རེད། ཨ་ལས། ཧང་པ་ཅན་ནང་ལ། ཧང་པ་ཅན་ནང་རེད་པ། འོ། དེ་ཧང་པ་ཅན་ནང་ལ་འཇིགས་བྱེད་ཚོགས་ནས་དེ་བྱས། དེ་འདི་ན་བ་ཆོག་གྲྭ་མང་པོ་བཞུགས་ཡོད་རེད། གཟིམ་ཆུང་ཁམས་ཚན་གྱི་ཚེ་དཔག་མེད་གཟིམ་ཆུང་ཁམས་ཚན་ཡིན་པ་ཡོད། ཨོ། ད་དེ་ནས་པང་བསྒྲིགས་བྱས་ཁམས་ཚན་གཉིས་བྱས་ཁམས་ཚན་གསུམ་བྱས་དེ་འདྲ་བྱས་ནས་དེའི་ནང་ལ་ཆོག་གྲྭ་བཞི་ལྔ་ཅིག་ཡོད་རེད། ཧང་པ་ཅན་ནང་། ཨོ་དེ་ཧང་པ་ཅན་ནང་ལ། འོ་དེ་གའི་འདི་ཚོ། ཨ་ནི་ཚོགས་ཆེན་ནང་ལ་བླ་མ་མཆོད་པ་དང་གནས་བརྟན་ཕྱག་མཆོད། ཨ་ལས་ལགས་སོ། མ་འདི་ཤེས་ཡོད་མ་རེད། ཚོགས་ཆེན་སྟོང་པ་རེད་པས། ཨ་ལས། ཨོ། བླ་མ་མཆོད་པ་དང་འདི་ཚོགས་རེད་བ། ཨོ་གནས་བརྟན་ཕྱག་མཆོད། ཨོ། ཨོ་དེ་ནས་དེའི་ཐོག་ཁ་དེ་ལ་དཔེར་ན་ཚོགས་ཆེན་གྱི་ཐོག་ཁ་དེ་ལ་ཨ་ནི་གཙང་པ་མི་འཛིན་གྱི་ཕྱག་རྡོར་འཁོར་ཆེན་ཚོགས་རེད། ཨ་ལས། ཞལ་རས་ལྷ་ཁང་ནང་ཚོགས་རེད། ཞལ་རས་ལྷ་ཁང་། ཨོ་ཚོགས་ཆེན་གྱི་ཞལ་རས་ལྷ་ཁང་ཡོད་ར། རེད་རེད་རེད། ཨོ་དེ་ནང་ཚོགས་རེད། དེ་ནས་འདི་སྒོ་མར་ཐོན་པ་ད་ག་ནས་ཨ་ནི་དུས་འཁོར་ར་ཡོད་རེད། ཨ་ལས། དུས་འཁོར་ར་དེ་གྲྭ་ཚང་ཤག་རྩེ་གི་ད་ནི་ཉ་ར་ཁམས་ཚན་དང་དེ་ནི་ཁམས་ཚན་ཡིན་པ་ག་ཚད་ཡིན་ན་གང་ག་ཤག་རྩེ་རེད། ཨ་ལས། དུས་འཁོར་ར། དུས་འཁོར་ར་ཨ་ལས། རྒྱུན་དུ་ནས་ཡོད་རེད། ལམ་སེང་རྒྱུན་དུ་ནས། ལོ་བས་དཀྱིལ་འཁོར་ཅིག་དང་ཡོད་ཡོད་པ་རེད། ཨ་ལས་ལགས། དུས་འཁོར། དུས་འཁོར་ཨ་ལས་ཆ་རྐྱེན་ཚོགས་པ། ཨོ་ཆ་ཚང་དུས་འཁོར་ད་ཉི་མ་རེ་རེ་ག་འདྲས་སུ་འདོན་དགོས་ཡོད་ན་ག་འདྲ་དུས་འཁོར་ཡོད་ཡོད་པ་རེད་ཁོ་ར། སྟག་རྩེ་སྒྲུབ་མཆོད་ཁ་ཐུག་གི་མེན་པ་ནས་དུས་རྒྱུན་དུ་ནས་ཡོད་རེད། ཨ་ལས་ལགས། ཨོ་སྟག་རྩེ་སྒྲུབ་མཆོད་དེ་ཚེས་པ་4་ནས་ཚོགས་ཀྱི་རེད། ཨ་ལས། ཨོ་བོད་ཟླ་གཉིས་པའི། བོད་ཟླ་གཉིས་པའི་ཚེས་པ་4། སྨོན་ལམ་ནས་ཡར་སླེབས་པ་ད་ག་ཨ་ནི་28་9་གནམ་གང་། ཚེས་པ་1་2་ལ་ཕལ་ཆེར་སྨོན་ལམ་ནས་ཡར་ལོག་ཚར་རེད་གྲྭ་པ་གང་ག་ཨ་ལས་ལགས། ཨོ་དགའ་ལྡན་ལ། ཨ་ནི་དེ་ནས་ཚེས་པ་3་ལ་ཚེས་གསུམ་ཆང་འགྱེད་ཟེར། ཆང་འགྱེད་དེ་ཅང་ཡོད་མ་རེད་དེ་ཚེས་པ་3་ལ་མང་ཆེ་ཆང་འགྱེད་འདྲ་པོ་ཅིག་ཡོད་རེད། ཚེས་གསུམ་ཆང་འགྱེད་ཟེར་གི་རེད། ཨ་ནི་ཚེས་པ་4་ཉིན་ཀ་དེ། འོ་དེ་དགོང་ཇ་རེད། དགོང་ཇ་ཨ་ལས། དགོང་ཇ་ཟེར་གི་རེད། སྟག་རྩེ་སྒྲུབ་མཆོད་ཀྱི་དགོང་ཇ། ཨ་ལས། ད་དེ་ནས་ཚོགས་ནས་ཚེས་པ་14་བར་དུ་རེད། ཨ་ལས་ལགས་སོ། ཨ་ཕ་ཞེ་དྲག་ཚོགས་ཡོད་འདུག་འོ་ཡ། དེ་ཚོ་14་ཉིན་ཀ་དེ་སྦྱིན་སྲེག་རེད། སྦྱིན་སྲེག་འོ་ད་སྦྱིན་སྲེག་ད་འདུག་བྱེད་དུས་ཆོས་གྲྭ་13་བྱེད་དུས་13་སྦྱིན་སྲེག་ད་བླ་མ་མཆོད་པ་དང་གནས་རི་བྱ་དུས་ལ་སྦྱིན་སྲེག་ག་ཡོད་མ་རེད། གཞན་གང་ག་ལ་སྦྱིན་སྲེག་ཡོད་རེད། ཨ་ནི་སྦྱིན་སྲེག་ཕུལ་དུས་ཚང་མ་དུས་ཚོད་གཅིག་ལ་སྡོམ་གི་མ་རེད། དུས་ཚོད་གཅིག་ལ་འཁེལ་གི་ཡོད་རེད། ག་ས་ག་ལ་སོ་སོ། ཨ་ལས། ས་ཆ་ཁོ་ར་གཅིག་ཡོད་རེད། ཕུལ་ས་དུས་ཚོད་དཀོན་མཆོག་དཀོན་མཆོག་འདི་འོ་དེ་ཕུལ་གི་རེད། དེ་ནས་རྒན་དེ་ད་སྒྲུབ་མཆོད་ཚོགས་པའི་སྒང་ལ་ནི་ཞོགས་ཇ་དང་ཉི་མའི་གུང་ཞལ་ལག་དང་དགོང་དག་ཞལ་ལག་དེ་ཚོ་སུས་བཏང་དགོས་རེད། དེ་ཚོ་ཡོད་མ་རེད། ཞལ་ལག་སོ་སོས་གཙང་ཚོགས་དགོས་ཁྱེར་ཡ་རེད། ཨ་ལས་ལས། འོ་གསོལ་ཇ་མང་ཇ་རེད། མང་ཇ། འོ་མང་ཇ་ནི་ཁོ་རང་དུས་རྒྱུན་དུ་མང་ཇ་ཡོད་རེད་བ། དུས་རྒྱུན་དུ་ཞོགས་པའི་ཞོགས་ཇ་མང་ཇ་མེད་པ་རྒྱུན་ཡོད་མ་རེད། ཨ་ལས། དགའ་ལྡན་ལ། མང་ཇ་འདི་ཚོགས་དུས་མང་ཇ་འདི་ཇ་དེ་བྱས་ནི་ཉིན་གུང་ཇ་དེ་དེ་གང་ག་འདི་དེ་བཏང་གི་རེད། ད་གཞུང་གི་རེད། ཨ་ལས། ཇ་དེ། ཨ་ལས། ཐོད་པ་བཏང་མཁན་ཡང་བཟོས་པ་བཏང་མཁན་ག་ཡོད་མ་རེད། འོ་ནི་འགྱེད་ཡ་ཡོད་མ་རེད། ད་འདི་བ་ཡིན་ན་ད་འགྱེད་ཡོང་གི་རེད་བ། ད་འགྱེད་ད་ཟ་འཐུང་ཡ་ཞལ་ལག་དེ་ཚོ་པའི་གྲལ་ཞིག་རྒྱབ་ཕུལ་རོགས་རེད། འདི་ཡོད་མ་རེད། སོ་སོའི་ཚོགས་དགོས་ཁྱེར། ཨ་ལས། པ་ཟ། དངོས་གནས་རེད་ད། དེ་མ་གཏོགས་ཡོད་མ་རེད། པ་ཟ་དེ། ཨ་ནི་རྒན་འདི་འདྲ་དེ་ཆོས་གྲྭ་ཚོགས་སྟངས་སྐོར་ལ་དཔེ་གལ་ཆེ་གལ་མང་པོ་ཅིག་ཧ་གོ་རེད། འདི་ག་འདྲས་ཧ་གོ་རེད། ད་ཅིག་འདི་དེ་ཚོགས་སྐོར་འདི་དེ་ཚོགས་སྐོར་ཆ་ཚང་རྒྱུས་འདུག་ཆ་བཏང་སྟངས་ཆ་བཏང་སྟངས་ཡིན་ཕྱིན་ནས། དེ་ག་འདྲས་རྒྱུས་ཆ་རེད། འདི་ང་ཆབ་རིལ་བྱས་རོ། ཚོགས་ཆེན་གྱི་ཞལ་ངོ་ཆབ་རིལ་བྱས་རེད། ཨ་ལས། ནང་ཆབ་གཉིས་ཡོད་རེད། ཞལ་ངོ་ལ། འོ་དེ་ཆབ་རིལ་བྱེད་དུས་ད་ལྟ་ག་འགྲོ་གི་རེད། སྒྲིག་ལམ་ལྟ་མཁན་རེད། ཆབ་རིལ་བྱས་འདུག་བ། ལས་ཀ་བྱས་གྲ་སྒྲིག་བྱས་བྱེད་མཁན་མ་རེད། སྒྲིག་ལམ་ལྟ་ནས་ཞལ་ངོ་རོགས་པ་རེད། ཞལ་ངོ་རོགས་པ་ལོ། ཨ་ནི་དེ་ལྟ་ནས་ཕེབས་ནས་ཇ་ལག་བདེ་བླངས་དུས་ཇ་བླངས་སོང་ན་ནི་ཆོས་གྲྭ་གང་ག་ནས་ལག་བདེ་ལག་བདེ་ཤོག་ལག་བདེ་ཤོག་ཟེར་ལག་བདེ་བླངས་བྱས་ནས། ཨ་ནི་ཇ་ག་ས་ག་ལ་བཏང་ཇ་ཐེབས་འདུག་གས། གོ་བ་ཇ་མ་སླེབས་པ་གོ་བ་བྱུང་འདུག་འོ་དེ་ལྟ་ག་འགྲོ་གི་རེད། འོ་དེ་འདྲ་བྱས་ནས་ཧ་གོ་རེད། གཞན་ད་ག་བ་དེ་ལྟ་ག་འགྲོ་གི་མ་རེད་བ། རྒན་ཆབ་རིལ་ལངས་དུས་ཨ་ནི་ཚོགས་ཆེན་ཞལ་ངོ་སུ་རེད་འདུག་དུས། ཞལ་ངོ་རྒན་བུ་དེ་རེད། ཨོ་ཕ་ར་རྒན་བུ་དེ་ཅིག་ཡོད་རེད། ཨོ་རོགས་པ་ཁ་བརྡ་དེ་གཟིམ་ཆུང་རེད། ཞལ་ངོ། ཨོ་ན་ནང་མ་ཆབ་རིལ་གཉིས་རེ་གཉིས་བྱས་བཞི་ཡོད་རེད། འོ་དེ་ལོ་རེ་གཅིག་ཏག་ཏག་ལྔ་མཆོད་ལ་བྱེད་དགོས་རེད། དགའ་ལྡན་ལྔ་མཆོད་ལ། དགའ་ལྡན་ལྔ་མཆོད་བྱེད་དགོས་རེད། ཨོ། ད་ང་རང་དྲན་པ་དེ་ནི་ཁྱེད་རང་ལ་ཞུ་ཞུ་ཡོད། དྲན་པ་དང་མཐོང་བ་དང་དོན་མ་དེ་ལ་ཐོས་པ་རྒྱབ་བཞིན་འགྱོ་བ་མེད། ཁོ་རང་ད་ག་རང་ཁོ་རང་ཟུ་ཅི་ཅི། ད་སྤུ་གུ་ཆུང་ཆུང་ག་དུས་གྲྭ་པ་བྱས་ཙང་དེ་ནས་དུ་བ་ཅིག་གྲྭ་ཚང་མི་གའི་ཆོ་ག་འཚོ་བ་དང་ནི་ཆབ་རིལ་བྱེད་དུས་དེ་འདྲའི་རྒྱུས་ཡོད་འདྲ་པོ་བྱས་བྱས་ནས་ངས་ཁྱེད་རང་ལ་ཞུས་རེད། འོ་ད་དེའི་ནང་ལ་ཆད་པ་ལུས་པ་མེད། ཁོ་རང་དངོས་ཡོད་ཀྱི་གནས་ཚུལ་རང་མ་གཏོགས་ཅིག་གི་དེ་ལ་ཐོས་པ་རྒྱབ་ཤེས་རྒྱུ་མེད། ཨ་ནི་ཁྱེད་རང་དགོངས་དོན་དེ་འདྲས་བྱེད་རོགས་གྱིས། ཐུགས་རྗེ་ཁྱེད་རང་གིས་དེ་འདྲས་ཅིག་བྱས་པ་དེ་ཡག་པོ་ཞེ་པོ་རེད། ཨ་ཅེ་དངོས་གནས་དྲང་གནས་དུས་ཚོད་འདི་འདྲས་ཅིག་ལ་ད་ལྟ་སང་ཉིན་ག་འདྲས་ཡིན་ན་ག་རེ་ཡིན་ན་སེམས་སྐད་ཆ་དྲི་སྙིང་དཀའ་ལས་ཁག་པོ་རེད། ཡོད་མ་རེད། སྔོན་མ་གི་ལོ་རྒྱུས་ག་འདྲས་བྱས་རེད། སྔོན་མ་ག་རེ་ག་རེ་ཡོད་རེད། བོད་ལ་ག་འདྲས་བྱས་རེད། དེ་ག་འདྲས་ག་འདྲས་རེད། གྲྭ་ཚང་ག་འདྲས་ཡོད་རེད། ཁམས་ཚན་ག་རེ་ཡོད། སྐད་ཆ་དྲི་སྙིང་ཡོད་མ་རེད་ཡ། ཁ་རི་ཁ་ཐུག་གི་སོ་སོའི་དྲན་པ་དེ་དུ་མ་གཏོགས་བྱེད་སྙིང་མི་འདུག་ཨ། དེ་ཙང་ཁྱེད་རང་ཚོས་དེ་འདྲས་ཅིག་བྱས་བྱས་ཡག་ཅིག་བྱས་ན་ཆུ་མ་ཡིན་པའི་ཅིག་སོ་སོའི་འདོད་པ་ཡོད་མཁན་ཅིག་གིས་དེ་དང་དུ་བླངས་ནས་ཨམ་ཅོག་ཉན་ཅིག་བྱེད་རེད་བ། མེད་མཁན་དེ་ནི་ད་ག་རང་ཅིག་བཤད་ཀྱི་འདུག་ག་རེ་བཤད་ཀྱི་ན་ཅིག་ལོ་རྒྱུས་འདྲ་མང་པོ་ཞིག་བཤད་བྱས། ད་དེ་ཚོ་ག་རེ་གནས་གང་ཞིག་ཟེར་ག་ཅིག་རེད་མ་རེད་པས། གནས་འདྲ་འདི་ཡག་པོ་རེད། སྔོན་མ་གི་ལུགས་སྲོལ་རེད། སྔོན་མ་གི་དེ་བྱེད་དགོས་མ་རེད་བ། སྔོན་མ་འདི་བྱུང་བ་རེད། འདི་བྱས་པ་རེད་ཟེར་ཡག་ཅིག་གི་དེ་ལོ་རྒྱུས་རེད་མ་གཏོགས་ཅིག་གི་ད་ལྟ་འདི་སྔོན་མ་འདི་འདྲ་རེད། ད་ལྟ་འདི་འདྲ་བྱེད་དགོས་རེད་ཟེར་གི་ཡོད་མ་རེད་བ། འོ་འདི་སོང་ཙང་ཁྱེད་རང་འདི་འདྲ་བྱས་པ་དེ་ལ་ངས་རྗེས་སུ་ཡི་རང་ཡོད། ཐུགས་རྗེ་ཆེ། འོ་འདི་འདྲ་གི་ཅིག་ལག་ལེན་གནང་ཡག་དེ། ལགས་སོ། ཨ་ནི་རྒན་གྱི་ཆབ་རིལ་ལགས། ཨ་ནི་ད་ད་ལྟ་འདིའི་སྐོར་ལ་བོད་ཀྱི་སྐོར་ལ་ཡིན་ན་རྒན་གྱིས་དཔེ་མ་སྲིད་སྒྲ་དག་ཚིག་གསུམ་གྱི་ཐོག་ནས་རྒན་ག་རེ་དྲན་པ་དེ་ནི་ཆ་ཚང་ཅིག་གསལ་པོ་ཞེ་པོ་ཅིག་ཞུས་སོང་། དམིགས་བསལ་དགེ་བཤེས་ལགས་ལ་ནི་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན་འདུག་ལགས་སོ། ལགས་སོ། ཐུགས་རྗེ་ཆེ།